ཨོ་ད་དེ་རིང་ནམ་རྒྱུན་ང་ཚོའི་བོད་ཀྱི་ཁ་ཟས་དེ་བཟོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ནི་དམིགས་བསལ་ག་རེ་ཡོད་ལབ་ན། ད་དེ་རིང་ང་ཚོ་རོགས་པ་དེ་འདྲས་ཀྱིས་སྣུམ་འདི་ནམ་རྒྱུན་ཁོག་སྣུམ་འདིའི་ཚབ་ལ་ད་ང་ཚོ་ཁ་ཟས་བཟོ་དུས་སྣུམ་བླུག་དགོས་རེད་བ། འོ་འདི་སྐབས་ལ་འདི་ཀོ་ཀོས་ཕེཊ་ལབ་འདུག་ཀོ་ཀོ་ནཊ། འོ་འདི་སྣུམ་བླུགས་ནས་ཅིག་ཚོད་ལྟ་ཅིག་བྱས་ཡིན། འོ་འདི་ཀོ་ཀོས་ཕེཊ་ལབ་འདུག་འོ་འདི་འདི་ནང་ལ་གྲོ་ཞིབ་དང་ལ་ལ། འོ་སྔོན་ལ་འདི་ཚ་བོ་བཟོས། འདི་སྒང་ལ་གྲོ་ཞིབ་བླུགས། ཡག་པོ་བྱས་ཕར་ཚང་མ་དཀྲུག་དཀྲུག་ཡག་པོ་བཏང་། འདིའི་རྗེས་ལ་ཨ་ནི་སོ་སོ་བྱེ་མ་ཀ་ར་མཉེས་པོ་ཡོད་ན་བྱེ་མ་ཀ་ར་བླུགས་ན། སོ་སོར་ག་ཚོད་དགའ་པོ་ཡོད་ན་བླུགས་ན་ཡ་རེད་བ། ང་ནི་བྱེ་མ་ཀ་ར་ཐུར་མ་གཉིས་ལས་བླུགས་མེད། མ་བླུགས་ན་འགྲིག་གི་རེད། ད་མི་སོ་སོ་རེད་བ། ཚྭ་ཏོག་ཙམ་བྲོ་བ་ཡོང་ཆེད་ཚྭ་ཐིགས་པ་ཅིག་བླུགས་ཡིན། འོ་འདིའི་རྗེས་ལ་ཨ་ནི་བརྫིས་ནས། ད་ཏོག་ཙམ་ནས་ཁ་ཟས་ཞིམ་ལེ་ཏོག་ཅིག་ལྟ་གི་ཡིན། ད་འདི་ཐེངས་མ་དང་པོ་བེད་སྤྱོད་གཏོང་གི་ཡོད། ནམ་རྒྱུན་ང་ཚོ་ཁོག་སྣུམ་རང་བླུགས་ཀྱི་ཡོད། ཁོག་སྣུམ་བླུགས་ཨ་ནི་མཚམས་མཚམས་ཁོག་སྣུམ་བླུགས་མཚམས་མཚམས་ཨ་ནི་འོ་མ་བླུགས་ནས་ལྟ་གི་ཡོད་ར། ད་དེ་རིང་འདི་ཐེངས་མ་དང་པོ་ཡིན་ཙང་ང་ག་འདྲ་འདུག་བྲོ་བ་ཞིག་ལྟ་འདོད་བྱུང་སོང་། ཡག་པོ་ཆགས་ན་ཨ་ནི་ལྷན་རྒྱས་ལ་ཕར་ཨ་ནི་སྤྱན་འབུལ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཡང་ཉི་མ་གཅིག་འདི་ཡག་པོ་ཡོད་ན་ཨ་ནི་ཚོད་ལྟ་ཞིག་གནང་རོགས་གནང་། ལགས་སོ། ཨོ་ད་དེའི་རོགས་པ་བརྒྱུད་ནས་ཧ་གོ་སོང་། གཅིག་གཅིག་གཅིག་བརྒྱུད་ནས། ཡག་པོ་ཡོད་རེད། ཞིམ་པོ་འདུག་ལབ་ནས་ངས་ཚོད་ལྟ་བྱེད་ཀྱི་ཡོད། ང་རང་ཚོད་ལྟ་བྱས་ནས་ཨ་ནི་ཞིམ་པོ་ཡོད་ན། ཨ་ནི་ལྷན་རྒྱས་ཚོས་ཐེངས་མ་གཅིག་ཚོད་ལྟ་གནང་རོགས་གནང་། འདི་ད་ག་རེ་ཡིན། འདི་ཕལ་ཆེར་མིག་རོ་ནང་རག་གི་འདུག་མིག་རོ། སུད་སི་ནང་ལ་ཡང་ཚོང་ཁང་གི་མིང་མིག་རོ་ནས་རག་གི་འདུག་ཡང་སྤྱིར་བཏང་ཚོང་ཁང་མང་པོ་ནང་རག་གི། ཀོ་ཀོ་ནཊ་གི་སྣུམ་འདི་བཞུར་ནས་ཨ་ནི་བའི་གྲོ་ཞིབ་མཉམ་དུ་འདྲེས་ཏེ་བཏང་ན་ཡག་པོ་ཡོད་ས་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། རྗེས་ལ་ཁ་ཟས་འདི་བྲོ་བ་ག་འདྲས་ཆགས་འདུག་ད། དེ་རིང་འདི་སང་ཀ་པ་ལི་འདི་བཟོ་སྟངས་ཅིག་ཁ་སང་ཅིག་བཟོས་ནས་ཡག་པོ་ཆགས་མ་སོང་། ད་འདི་ཐེངས་མ་གཉིས་པ་ཡིན། ཐེངས་མ་དང་པོ་འདི་ཡག་པོ་ཁྱོན་ནས་ཆགས་མ་སོང་། ད་ཐེངས་མ་གཉིས་པ་དེ་ཡང་རྒྱ་གར་བཟོ་མཁན་ཅིག་ལ་བལྟས་ནས་ཨ་ནི་ཚོད་ལྟ་ཅིག་བརྫིས། ཡག་པོ་ཅིག་བརྫིས། ཨོ་འདི་རྗེས་ལ་ཨ་ནི་ད་གིན་གྲོ་ཞིབ་དེ་དང་སྣུམ་འདི་བྱས་ཚྭ་འདི་ཡག་པོ་བྱས་ཕར་ཚུར་དཀྲུག་དཀྲུག་བཏང་། ཡག་པོ་བྱས་འདི་མཉམ་དུ་བརྫི་དགོས་འདུག་དཀྲུག་དཀྲུག་ཡག་པོ་ཞིག་བཏང་། འདི་རྗེས་ལ་ཨ་ནི་ང་ཚོ་དེ་ནས་སྐར་མ་15། ཨ་ནི་བརྫིས་ཚར་བའི་རྗེས་ལ་སྐར་མ་15་ཡང་ན་སྐར་མ་30། ཉུང་མཐའ་ལ་སྐར་མ་15་བཞག་དགོས་འདུག་མང་མཐའ་ལ་སྐར་མ་30་བཞག་ན། གྲོ་ཞིབ་དེ་བརྫིས་ནས་དེ་ཡག་པོ་ཅིག་ཁ་གཅོད་བརྒྱབ་ནས། ཁེབས་ཡག་པོ་ཞིག་བརྒྱབ་ནས་སྐར་མ་30་བཞག་ན་ད་དེ་རྗེས་ལ་ཨ་ནི། རྒྱ་གར་ལ་ཡང་འདི་ཁ་ཅ་ཟེར་གྱི་འདུག་ད་ང་ཚོ་གི་སང་ཀ་པ་ལི་འདི་གྲོ་ཞིབ་དེ་འདྲས་ནས་བཞག་དགོས་འདུག་འདི་རྗེས་ལ་ཨ་ནི། ཆུ་ཕྱེད་ཀ་རྗེས་ལ་ཨ་ནི་ག་འདྲ་ཅིག་ཆགས་ཀྱི་འདུག་ལྟ་གི་ཡིན། འདི་རྒྱ་གར་གྱི་འདིའི་མིང་ལ་སང་ཀ་པ་ལི་འདིའི་མིང་ལ། ཁ་ཅ་ལབ་ནི་ཚིག་ཅིག་ལབ་ཀྱི་འདུག་ཡག་པོ་ད་ཧ་གོ་མ་སོང་། ཡིན་ནའི་ཁོང་ཚོ་གིས་དེ་ལ་སང་ཀ་པ་ལི་བཟོས་ཚར་བའི་རྗེས་ལ་བྱེ་མ་ཀ་ར་དེ་ཆུ་ཚ་བོ་ནང་ལ་བསྐོལ། ཨ་ནི་དཀར་ཏོ་མན་དེ་ལྗང་གུ་རྡོག་རྡོག་རིལ་རིལ་དེ་བླུགས་ནང་ལ་བསྐོལ། ཨ་ནི་དེ་བྱེ་མ་ཀ་ར་དེ་ཆུ་ནང་ལ་བསྐོལ་རྒྱུ་དེ་གྲང་ཐག་བཅད། ཨ་ནི་རྗེས་ལ་སང་ཀ་པ་ལི་བཟོས་ཚར་བའི་རྗེས་ལ་ཁོང་ཚོ་དེ་ནང་མོ་དཀྲུག་དཀྲུག་བཏང་ནས་ག་ད་མངར་མོ་དེ་ཁོ་རང་ཚོ་སང་ཀ་པ་ལི་སྒང་ལ་ཤོད་ག་ས་དཀྲུག་དཀྲུག་བཏང་གི་འདུག་ཨ། ད་དུམ་བུ་བཞི་ལ་བགོ་བཤའ་རྒྱག་དགོས་རེད། ད་ང་ད་ལྟ་འདི་པར་རྒྱབ་མི་མེད་ཙང་ནི། རྗེས་ལ་མུ་མཐུད་ནས་ང་རང་གི་གྲོ་ཞིབ་དེ་དུམ་བུ་བཞི་ལ་བགོ་བཤའ་རྒྱག་ནི་ནམ་རྒྱུན་བཟོ་སྟངས་དེ་བཟོས་ནས་སྟོན་གྱི་ཡིན། འདི་ཀོ་ཀོ་བཟོས་ཚར་བ། ཨ་ནི་འདི་སྒང་ལ་སྣུམ་འདི་བྱུག་ན། སྣུམ་ཏོག་ཙམ་བྱུག་དགོས་འདུག་སྣུམ་ཏོག་ཙམ་བྱུག་དགོས་རེད། སྣུམ་ཡག་པོ་བྱུག་དགོས་འདུག་ཡིན་གཅིག་མིན་གཅིག་སྣུམ་བྱུག་འདི་སྒང་ལ་སྣུམ་བྱུག་སྣུམ་བྱུག་ཨ་ནི། སྣུམ་བྱུག་རྗེས་ལ་ཨ་ནི་གྲོ་ཞིབ་ཏོག་ཙམ་ནས་བླུགས་བཞག་དགོས་འདུག་གྲོ་ཞིབ། གྲོ་ཞིབ་ཏོག་ཙམ་གཏོར་དགོས་འདུག་ནམ་རྒྱུན་ན་ཀོརན་ཕ་ལ་ཝར་གཏོར་དགོས་ད། ང་ལ་ཀོརན་ཕ་ལ་ཝར་མེད། འདི་རྗེས་ལ་ཡང་ད་ག་རང་འདི་བཟོས་ནི་ཚང་མ་གཅིག་ག་ལ་གཅིག་བཙག་ཡ་རེད། ཨོ་ད་ནམ་རྒྱུན་ང་ཚོ་གི་བག་ལེབ་ཀྲབ་ཀྲབ་བཟོས་སྟངས་ད་ག་རང་རེད། རིལ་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 བྱས་འདུག་པགས་ཚོས་དེ་ངས་ཏག་ཏག་འདྲ་བཟོས་འདུག་བ། པགས་ཚོས་དུམ་བུ་བཞི། ང་ད་ལྟ་ཚོད་ལྟ་ཡིན་ཙང་གྲོ་ཞིབ་མང་པོ་བརྫིས་མེད། ད་འདི་ར་ཆ་དེ། ག་འདི་མུ་མཐུད་ནས་དེ་ག་རང་གནང་དགོས་རེད། ད་དེ་ག་རང་བྱས་ནས། དེ་ལ་ནང་ལོགས་རླུང་ཅང་མ་ཚུད་པ་བྱེད་དགོས་འདུག་ཡག་པོ་བྱས་ནས། ད་འདི་ཟུར་དེ་ཚོ། དེའི་རྗེས་ལ་ཟུར་དེ་ཚོ་ཏོག་ཙམ་ཆུ་བྱུག་གི་འདུག་མཐའ་དེ་ཚོ་མཐའ་དེ་ཚོ་ཆུ་ཏོག་ཙམ་བྱུག་ཡག་པོ་ཅིག་སྦྱར་ནས། ཆུ་ཏོག་ཙམ་བྱུག་ན་ཤུགས་དེ་ཞེ་དྲག་རྒྱག་མི་འདུག་ཤུགས་ཞེ་དྲག་རྒྱག་མི་འདུག་པ་ལས་ད་ལོ་30 40ས་དེ་འདས་དངོས་གནས་ཁོ་ར་ཉི་མ་གཅིག་བཟོས་མྱོང་མེད་ད། ད་ཏག་ཏག་བྱས་ཨ་ནི། ད་ད་ར་བྱས། ཨ་ནི་ཟུར་གྱི། ཟུར་གྱི་མཐའ་ཚུན་དུ། འོ་ད་དེ། ཆེ་ཆུང་ཏག་ཏག་ཙག་ད། སེན་ཊི་མི་ཊར་1ས། ཆེ་ཆུང་། ཞེ་པོ་ཆེན་པོ་མེད་ཅིག་ཚང་མ་འདི་གཏུབ་ཡིན། རོབ་ཙམ་རོབ་ཙམ་དེ། འདི་འདྲའི་བྱས། ནི། འདི་གི། རོབ་ཙམ་ནེམ་དགོས་འདུག་རོབ་ཙམ། ཞེ་པོ་དེ་འདྲ་ནི་མེད་མི་འདུག་ཨ་ནི་སོ་སོ་འདི་ག་ལ་རྒྱུག་རི་ཕ། ཨོ་ད་དེ་ཚོ། ཨོ་འདྲའི་བྱས་ནས་ཨ་ནི། ད་འདི་བྱས་ལ་ཨ་ནི་ཡག་པོ་ཆགས་བསྡད་ཅིག་ལྟ་གི་ཡིན་ད། ཨ་ནི་ད་དེ་སྣུམ་ཚ་བོ་བཟོས་བཞག་ར། ད་སྣུམ་དེ་ད་ལྟ་གཅིག་ཚོད་ལྟ་བྱས་བཞག་ཡོད། ཚ་བོ་ཆགས་བཞག་ད་དེ་ག་ལེ་ག་ལེ་བླུག་ཡས་ཡིན། མེད་ལ་ད་སྐྲག་ཡོད་ད། ཡག་པོ་ཡོང་བ་ཤོག་ད། ཐེངས་མ་གཉིས་པ་དེ་ད། ཁ་སང་དེ་པགས་ཚོས་རྒྱབ་དུས་ཏིག་ནོར་ཤག་ཡག་པོ་ཅི་ཡང་ཆགས་མ་སོང་། ད་དེ་ཐེངས་མ། ད་ངས་འདི་ས་ཆ་མང་པོ་ད་ཚང་མ་བླུགས་ཤག་ཡག་པོ་ཚོས་ཡོད་ན་ཡང་སྐྱག་ཡོང་གི་འདུག་ཡག་པོ་ཚོས་ན་ཡང་སྐྱག་ཡོང་གི་འདུག་སང་ག་བ་ལི་ཡག་པོ་ཆགས་པ་ཤོག་ཁ་དྲོ་ཁ་དྲོ་ཁ་དྲོ། ད་སང་ག་བ་ལི་དེ། སང་ག་བ་ལི་བཟོས་ཤོག་ང་རང་དེ་བྱེ་མ་ག་ར། དཀར་པོ་དེ་ཏིས་རྡོག་རྡོག་འདུག་ཨ། ངས་འདི་ན་དུ་དུ་བཏང་ནས། ཏོག་ཙམ་རྩམ་པ་རུ་བཟོས་ཏེ་ཡོད། ཨ་ནི་སང་ག་བ་ལི་ག་ལ་གཏོར་ན་ཞིམ་པོ་རུ་ཆགས་འདུག་ཨ། ཞིམ་པ་ཞིབ་ཞིབ་དེ་འདུག་ད་ནི་ཞིབ་ཞིབ་ཏིས་ཆགས་ཤག་དེ་བྱས་ན་ཨོ་ཆ་ཡ་ཉེན་ཁ་འདུག་ད། ཐེངས་མ་གཉིས་པ་དེ་ན། ཐེངས་མ་དང་པོ་དེའི་ཉམས་མྱོང་དེ། ད་སང་ཨ། ཉི་མ་གཉིས་པ་གི་སང་ག་བ་ལི་དེ་རྒྱ་གར་དུ་དུ་དེ། ཅི་ལེགས་པོ་ད་ད་ང་དེ། སོ། ད་བཟོས་རེད། ག་འདི་བཟོ་རེད། དེ་ཡར་ལེ། བཟོས་ད། ཡག་པོ་བཟོས་ཨ། ཡིན་མ་གོ། ད་ཡང་བསྐྱར། དེ་ཕ་ཆོས་དེ་མ་བླུགས། འདི་སུ་བླུགས། ལྗང་གུར་ད། དེ་འདི་པ་ས་ལ་རླུང་ཚར། ཁོ་རང་གཉིས་འདོད་པར་ད་ཁོ་རང་གཉིས་འདི་འདྲ་བཟོས་ཏེ། ཁོ་རང་ཚོ་དགའ་པོ་ཡོད་ཡ་ཅིག་ཏུ་ད། ཁར་བྱས་ད། བསྟན་འཛིན་པ་སངས་ལགས། གཟིགས་དང་། བསྟན་འཛིན་པ་སངས་ལགས། བཀྲ་ཤིས་བདེ་ལེགས། སྐལ་བཟང་དབྱངས་སྐྱིད་ལགས། བཀྲ་ཤིས་བདེ་ལེགས། དེ་རིང་ལོ་གསར་རེད། མ་ར། ཞལ་ཏོག་ཞིམ་མདོག་ཨོ་ཆ་འདུག་ཨ། ད་ཅི་དང་བོད་པ་ཚང་མ་གི་ཞལ་ཏོག་བཟོས་མ་ཤེས་པ་ད་གལ་ཡོད་མ་རེད། ཡིན་ན་ཡང་ལོ་གསར་དང་ཡང་དེའི་སྐབས་ལ་མི་ཚོ་དུས་ཆེན་ཁག་ལ་མི་ཚོ་བཟོ་སྙིང་བྲོ་མི་འདུག་ཨ། མཚམས་ད་སོ་སོ་ནང་ལ་དུས་ཚོད་ཁོམ་དུས་དེ་རེ་བཟོས་ནས་མཆོད་ན་ཞིམ་པོ་འདུག་ཡང་མཚམས་ད་སྤུ་གུ་དེ་ཚོ་དགའ་བོ་བྱེད་འདུག་ཨ། འདི་འོ་ལ་དེ་ཤོག་གུ་དེ་ཡང་དེ་སྣུམ་ཡག་པོ་འཇིབ་པོ་འདུག་ འོ་དེ་འདྲ་རེད། ད་ཁོ་གཉིས་ཀྱིས་ང་ལ་རོགས་པ་བྱེད་དགོས་རེད། ཕུ་བོ་གཉིས་ཀྱིས་བཟོ་ལྟ་དེ་ཚོ། ཁོ་རང་གཉིས་གཞུང་བསླབ་ག་ཕྱིན་པ། ད་ཁོ་གཉིས་ཀྱིས་འདི་བཟོ་ཡིན་ཟེར། ཁེལ་སང་། ལྷག་བསམ། ལབ། ཟླ་སྒྲོན། བསྟན་འཛིན་ཟེར་ཟེར། ད་ཞོགས་ཏོ་ཚང་མ་བཟོས་ཚར་སོང་། ད་ཡིན་ན།